དེ་བཞིན་ལས་ད་བཞུགས་སྒར་རྡ་རམ་ས་ལ་ཟེར་དུས་གོང་ལ་གོང་ས་མཆོག་བཞུགས་ས་བྱས། དེ་ནས་བོད་གཞུང་བྱས་ཤིང་ཡོངས་གྲགས་བཤད་བསྡད་ཀྱི་ཡོད་རེད་དེ། ནི་ཕྱི་རྒྱལ་ནས་རེད། ཡུལ་སྐོར་སྤྲོ་འཆམ་པ་སུ་ཕེབས་པ་ཡིན་ནའི་ཡང་རྡ་རམ་ས་ལ་བོད་པའི་རྣམ་པ་མི་འདུག་བ་ཟེར། གཙུག་ལག་ཁང་ཞིག་འདུག་ནོར་བུ་གླིང་ཁ་ཞིག་འདུག་དཔེ་མཛོད་དེ་མི་འདུག་བ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་2013ལོ་བཀའ་ཤག་འཛོམས། དེ་ནས་འཆར་གཞི་རིམ་པ་བཏིང་བྱས། ད་དེ་ནས་ལོ་5འགོར་སོང་། ད་ད་ལྟ་དེ་ང་ཚོ་སྤྱི་ཟླ་མ་གཏོགས་གཅིག་པའི་ཆ་ཚང་ཨ་ནི་བོད་པའི་རྣམ་པ་བསྒྱུར་ཐུབ་ཡོད། དེ་ག་རེ་ཟེར་ན་ད་ཕྱི་ནས་སུ་ཕེབས་པ་ཡིན་ནའི་ཡང་བོད་གཞུང་ཟེར་གྱི་འདུག་དངོས་གནས་ར་ཁང་པ་དེ་གས་ཡིན་ནའི་བོད་པའི་རྣམ་པ་འདུག་ད་སྙིང་རྗེ་པོ་ཞེ་དྲག་འདུག་བོད་ནང་ལ་ད་ཅིག་གི་གནས་སྟངས་ཇེ་སྡུག་ཇེ་ཞན་འགྲོ་བསྡད་ཀྱི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་ང་ཚོ་འདིའི་གངས་ཅན་སྐྱིད་གཤོངས་དེ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་བསྟི་གནས་ཅིག་ཡིན་པ་སོང་ཙང་འདི་ནང་ལ་ཕེབས་མཁན་མི་མང་པོ་བྱས། མི་མང་པོ་ཡིན་དུས་ད་འདི་ཚོ་གི་མར་ཡར་ཅིག་གི་རྒྱལ་སྒོ་ནས་ཡར་ཕེབས་པའི་སྐབས་ལ་ཅིག་བོད་བཟོ་འདྲ་པོ་ཅིག་ཡོད་པ་ཡིན་ན་གནས་སྟངས་ཅིག་གི་ཚོར་བ་འདྲ་པོ་ཅིག་མི་འདྲ་ཞིག་ཆགས་བསྡད་ཀྱི་ཡོད་དུས་ཨ་ནི་ཁོ་རང་ཚོ་ལ་དེ་ང་ཚོ་གི་འགྲེལ་བཤད་རྒྱག་ཡ་དེ་ལ་ཨ་ནི་འདི་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཁང་པ་མང་པོ་ཞེ་པོ་ཅིག་སླེབས་ཤག་ད་དེ་ནང་ངོ་མ་ཆོད་ཤག་དེ་ལ་དཔེ་ཡག་པོ། ལྷག་པར་དུ་ད་ལན་ཉེ་ཆར་སྐྱབས་མགོན་རིན་པོ་ཆེ་དེ་གངས་སྐྱིད་ལ་ཆིབས་བསྒྱུར་གནང་རེད། ཆིབས་བསྒྱུར་གནང་བའི་སྐབས་ལ་ད་དེ་ཚོགས་ཆེན་སྐབས་ལ་དེ་ཆིབས་བསྒྱུར་གནང་ཡོད་རེད། ཆོས་ཚོགས་ཀྱི་སྐབས་ལ་བྱས་ཙང་དེ་འདྲ་ཡིན་དུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཐུགས་དགྱེས་པོ་གནང་བྱས་ད་གངས་ཅན་སྐྱིད་གཤོངས་དེ་འགྱུར་བ་ཞེ་པོ་ཕྱིན་འདུག་བྱས་ཏེ་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་དུས་ད་ང་ཚོ་འདི་ལོ་ད་སངས་རྒྱས་ཀྱི་ཐུགས་དགྱེས་པ་ཡིན་ན་ང་ཚོ་ལས་དོན་གང་ཡིན་ན་ད་དེ་འགྲུབ་བསྡད་པའི་གི་རྣམ་པ་འདྲ་བོ་ཞིག་ཡིན་དུས་ཨ་ནི་དགའ་པོ་ཆེན་པོ་བྱུང་ཞེས་བྱས་ནས་འོ་འདི་འདྲ་ཞིག་ཞུ་ཡ་ཡིན། ནང་ལ་ཕེབས་པ་ཡིན་ནའི་ཡང་ད་ང་ཚོའི་བཀའ་ཤག་ནང་ལ་ཡོད་རེད་བ། ཨ་ནི་ཆོལ་ཁའི་མེས་དབོན་རྣམ་གསུམ་ནས་གཙོས་པའི་ཨ་ནི་ཀོ་ལས་ཁུངས་རེ་རེ་ལ་ཨ་ནི་ཀ་བོད་ཀྱི་ཚབ་མཚོན་ཡ་ཆེད་དུ་དྲིལ་བསྒྲགས་ལས་ཁུངས་ཡིན་པ་མགར་མཐོང་མཚན་གཙོས་པའི་དེ་འདྲའི་འབད་བརྩོན་བྱེད་ཀྱི་ཡོད། ད་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་གསར་འགྱུར་ཚན་པ་ལ་ཡ་ཆ་མཚོན་པར་བྱས་ན། དེ་སྔ་བོད་ཀྱི་བརྙན་འཕྲིན་གྱི་གསར་འགྱུར་ལས་ཁང་ཆུང་ཆུང་ཅིག་ཡོད་རེད། ད་འདི་ཆ་ཚང་ཕར་བཤིག་བྱས་ཨ་ནི་གསར་པ་གསར་རྐྱང་ཅིག་ཏུ་རྒྱག་ཐུབ་པ་བྱུང་ཡོད་རེད། ད་འདི་ནང་ལོགས་ལ་ཡ་མཚོན་པར་བྱས་ན་ཅིག་གསར་འགྱུར་སྙན་སྒྲོན་ཞུ་སའི་གི་སྡིངས་ཆ་རེད། ད་ག་ནང་བཞིན་གྱི་བཅར་འདྲི་བྱེད་ས་རེད། གྷི་རིན་སི་ཀི་རིན་རེད། འདི་ནང་ལོགས་ཀྱི་ཡོ་བྱད་ད་པར་ཆས་ལ་མཚོན་པའི་གི་ད་ཅིག་ཡོ་བྱད་མང་པོ་ཅིག་ཡོད་ལ། འདི་གའི་ཆ་ཚང་དེང་དུས་དང་མཐུན་པའི་གི་ཚད་ལྡན་བཟོ་གནང་ཡོད་རེད། ད་སྒྲ་འཇུག་ཁང་གི་ཕྱོགས་གཉིས་ལ་ཡ་གསར་འགོད་པ་རྣམ་པའི་གི་བཞུགས་གནས་ནིའུ་སི་རུམ་བཅས་ཨ་ནི་ཆ་ཚང་ད་གང་ཅི་ཅིག་ཚད་ལྡན་ཅིག་ཏུ་གསར་རྒྱག་ཐུབ་པ་ཏུ་བྱུང་ཡོད་རེད། ང་ཚོ་ད་ལྟ་སྐལ་བཟང་ཁང་གི་ལས་ཤག་ཆགས་འདུག་འདི་གཡས་གཡོན་ཆ་ཚང་ལོ། ཨ་ནི་སྐལ་བཟང་ཁང་གི་ལས་ཤག་ནང་དེའི་ལས་ཤག་སྤྱི་བཏང་ཁྱོན་བསྡོམས་ལས་ཤག་28ཡོད་རེད། ཨ་ནི་ན་ནིང་སྤྱི་ཟླ་4པའི་གི་འགོ་སྟོད་ལ་ང་ཚོ་འདིའི་ལས་ཤག་ཆ་ཚང་ལོ་ང་ཚོ་གྲལ་རིམ་གསུམ་པའི་གི་ལས་བྱེད་ཡོངས་རྫོགས་གནང་སོང་། བྱས་ཙང་ལས་ཤག་དེ་སྤྱི་བཏང་ཁང་པ་གཉིས་ཡོད་པ་བྱས། ཨ་ནི་ཁང་པ་གཉིས་ཀྱི་ནང་དེ་ལ་ཡང་གསང་སྤྱོད་དང་ཁྲུས་ཁང་གཅིག་བྱས། ཨ་ནི་ཐབ་ཚང་བྱས། ད་ག་ནང་བཞིན་ལས་ཤག་ནང་ལོགས་ལ་ཨ་ནི་ཉལ་ཁྲི་གཉིས་དང་ཨ་ནི་ཅོག་ཙེ་འདི་འདྲ་ཞིག་ཡོད། ད་ག་འདྲ་མཐུན་རྐྱེན་ཡག་པོ་ཞིག་འདུག་ཨ་ནི་ཕྱི་ལོགས་ལ་བར་ཁྱམས་ཡོད་པ་བྱས། ཨ་ནི་སྤྱི་ཡོངས་ཀྱི་ཆ་ནས་ད་ལས་ཤག་འདི་ཨ་ནི་ཡག་པོ་ཞིག་འདུག་ཞུ་ཡ་ཡིན། གངས་ཅན་སྐྱིད་གཤོངས་ཀྱི་ཐང་སྟེང་འདི་ནང་ལ་ད་དཔེར་ན་ཊི་བིལ་ཌིང་ཟེར་དུས་ད་ང་ཚོ་ཐང་སྟེང་འདི་ནང་ལ་ལས་ཁུངས་གསར་པ་ཞིག་ཆགས་བསྡད་ཡོད་རེད། དེ་ཚོ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་འདྲ་ཡིན་དུས་ཕྱོགས་བསྡོམས་ནས་ཞུས་པ་ཡིན་ན་ད་ང་ཚོ་ད་ལྟ་བར་དུ་གི་ལས་གཞི་འདི་ནང་ལ་ཧ་ལམ་ད་ས་ཡ་200ཞིག་ད་ཕ་གི་དངུལ་འགྲོ་གྲོན་བཏང་བྱས་ནས་ད་ལས་གཞི་འདི་འདུག་བྱས་ནས་འགྲུབ་བསྡད་ཡོད་རེད་ཞུ་ཡ་ཡིན། ང་ཚོ་ ཚོ་ཁ་སང་སྔོན་མ་སྲིད་བྱུས་ཉམས་ཞིབ་ཁང་གི་ལས་ཁུངས་རྙིང་པ་ཅིག་ཡོད་ར། ལས་ཁུངས་རྙིང་པ་དེ་དཔེ་ཆུང་ཆུང་བྱས་དཔེ་ཕུན་སུམ་ཚོགས་པོ་ཅིག་ཡོད་རེད་བསམ་གྱི་འདུག་ར། མཐོང་གི་འདུག་ར་ང་རང་། ཨ་ནི་ད་ལྟ་འགྲོ་ཡིན་ན་དཔེ་འགྱུར་བ་ཤུགས་ཆེན་པོ་འདུག་ད་རང་ཚོ་བིལ་ཌིང་གསར་པ་ཅིག་ནང་སྤོས་དུས་སྐབས་སུ་ལ་མཐུན་རྐྱེན་འཛོམས་པོ་བྱས། ཨ་ནི་དེ་ནང་ལོགས་ལ་ཁ་སང་སྔོན་མ་དང་མེད་པ་ད་ལྟ་དེ་ལ་ལའི་བྷི་ར་རི་དང་ཚང་མ་དེབ་དང་དེ་ཚོ་ཚང་མ་ད་ང་ཚོ་གི་ཉམས་ཞིབ་དང་འབྲེལ་བ་ཡོད་དེབ་དེ་ཚོ་དཔེ་ཡག་པོ་འགྲོ་ཅིག་མཐུན་རྐྱེན་འཛོམས་པོ་འགྲོ་ཅིག་ཆགས་འདུག་བསམ་གྱི་འདུག་ང་ཚོ་གི་ད་ངོ་ཤེས་པ་ལས་རོགས་རྙིང་པ་རེད། ཨ་ནི་འདི་མཉམ་དུ་ལ་ང་ཚོ་ད་མཁས་དབང་མང་པོ་ཞིག་ང་ཚོ་དེ་གདན་འདྲེན་ཞུ་གི་ཡོད་དུས་སྐབས་སུ་ལ་ཨ་ནི་མཁས་དབང་མང་པོ་ཚོ་ཁོ་རང་ཚོ་དེ་ཕེབས་དུས་སྐབས་སུ་ལ་ད་དངོས་གནས་ཀྱི་ཁོ་རང་ཚོ་གི་གསུང་ཡས་ལ། འདི་དངོས་གནས་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་རི་སར་ཆི་སེན་ཊར་འདྲ་ཐིང་ཊེང་འདྲ་ཅིག་ཆགས་འདུག་བསམ་གྱི་འདུག་ང་ད་ལྟ་ང་ཚོ་གི་ད་ཡོད་ཀྱི་འགྲེམས་སྟོན་ཁང་མེག་གྷན་དུ་ཡོད་པའི་དེའི་ནང་ལོགས་ཚོགས་ཁང་ཆུང་ཆུང་ཅིག་ཡོད་རེད་དེ། དེའི་ནང་ལོགས་ད་ཅིག་མི་ཤོང་ཡས་ཀྱི་ས་ཆ་ཉུང་བ་ཞིག་དང་ས་ཆ་མ་འདང་བ་དང་ཨ་ནི་དེ་དེ་བཞིན་སྤུས་ཚད་ཡག་པོ་མེད་པའི་རྐྱེན་གྱིས་ད་ད་རེས་ང་ཚོ་དེ་ལ་གསར་པ་དེ་ནང་ལ་ཅིག་རྒྱལ་སྤྱིའི་གི་ཚད་དང་མཚུངས་པའི་གི་ད་ཅིག་ང་ཚོ་གི་ཚོགས་ཁང་ཅིག་གི་དེ་གསར་རྒྱག་ཞུས་བྱས་ནས་ཨ་ནི་ཁ་སང་2019་ལོའི་གི་ཕྱི་ཟླ་9་པའི་ནང་ལོགས་ལ་ང་ཚོ་གི་རྒྱལ་སྤྱིའི་གི་ཚོགས་འདུ་གལ་ཆེན་པོ་ཅིག་ཀྱང་དེ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད། तो यहाँ पर ऑफिस का गाड़ी पार्किंग होता है, यहाँ पर स्टाफ का गाड़ी पार्किंग होता है, इसके पीछे मोटरसाइकिल वगैरह। यहाँ का जो भी है स्टाफ बहुत अच्छा है, हमारे से बहुत अच्छा रहता है, हम अच्छा ड्यूटी करता है, बढ़िया। ཁང་པ་འདི་གའི་ཆ་ཚང་ཅིག་ད་བོད་བཟོ་འདི་བསྒྱུར་དུས་སྒང་ལ་ཡ། ད་འདི་གི་ཁོར་ཡུག་ཁོ་རང་ཅིག་ཁམས་གཙང་མ་བྱས། ད་ག་ནང་བཞིན་འདི་ང་ཚོ་གངས་ཅན་སྐྱིད་གཤོངས་འདི་ད་བོད་མིའི་སྒྲིག་འཛུགས་ཀྱི་བོད་པའི་གི་ད་ལྟེ་གནས་ཅིག་ཆགས་དུས་སྒང་ནས་ལས་ཁུངས་ཨ་མ་འདི་གའི་ཚང་མ་བསྡད་ཡོད་དུས་སྒང་ནས་ཡག་པོ་ཆགས་ཤག་བསམ་གྱི་འདུག་ལགས། ངའི་བསམ་པ་ལ་ལགས། ཅིག་ང་ཚོས་འདི་འདྲའི་བཟོས་པ་ལ་བརྟེན་ནས་བོད་ནང་དུ་བ་ལ་དེང་སང་རྒྱ་ནག་གི་ཡང་ཅིག་ལས་ཁུངས་དང་འདྲ་མི་འདྲ་དེ་ཚོ་ལ་འགྱུར་བ་བཏང་ཡ་གནས་སྟངས་དེ་འདྲའི་མཐོང་བསྡད་ཡ་ཆགས་སོང་། རང་བཞིན་མེད་ཀྱི་ད་ཅིག་སྒྲིག་འཛུགས་ནང་ལས་ཀ་བྱེད་ཀྱི་ཡོད་པ་གང་ཞིག་ལ་ཡང་ཅིག་ཨ་ལས་ད་ཅིག་འདི་ཡང་སོ་སོ་བོད་པའི་སྤྱི་ཚོགས་ནང་རང་བཞིན་མེད་ཚ་ཚོར་བ་དམིགས་བསལ་ཞིག་སླེབས་བྱས་ནི་འདི་ཅིག་ད་ང་རང་ཚོ་ཨིན་ཇི་ནང་སོང་ན་ད་Little Tibet ཟེར་ནས་རེད། Little Lhasa ནང་འདི་འདྲའི་འགྲོ་ད་ཚོར་བ་རང་བཞིན་མེད་སྐྱེས་བསྡད་ད་ཕྱི་ལོགས་མི་ནས་དམིགས་བསལ་གྱི་ངས་རང་བཞིན་མེད་ཚོར་བ་ཡོད་རེད་བསམ་དྲན་གྱི་འདུག་བ། ད་ཁང་པ་བཟོ་ལྟ་དང་འདི་ཟེར་ན་དེ་ལས་འདྲ་འདུག་ལ་ས་འདྲ་པོ་འདུག་ཟེར་ན། འདི་སོང་ཙང་ཨ་ནི་རྣམ་པ་ཚོ་གི་ད་གངས་ཅན་སྐྱིད་གཤོངས་འདི་ཨ་ནི་བོད་ཀྱི་རྣམ་པ་བཟོ་ཡ་དེ་འདྲ་ལ་ག་འདྲས་འགྱུར་བ་འགྲོ་ཡོད་མེད་ཨ་ནི་གཟིགས་པ་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མ་འོངས་པ་ད་གཞོན་སྐྱེས་ཚོ་ཕེབས་པ་ཡིན་ན་དངོས་གནས་རང་བོད་པ་ཡིན་ཟེར་དུས་ག་ལ་ཨོ་བོད་མི་གི་ངོ་བོ་ཨ་ནི་བོད་ཀྱི་ཁ་སོ་གི་རེད་ད་རིག་གཞུང་གི་ཨ་ནི་མཚོན་རྟགས་བཟོ་འདྲ་པོ་ཞིག་གངས་ཅན་སྐྱིད་གཤོངས་འདུག་ད་ཟེར་བྱས་རྣམ་པ་ཚོ་དེ་ཕེབས་བྱས་ཨ་ནི་གཟིགས་པ་ཡིན་པ་ནི་སྤྲོ་བོ་ཡོང་ཡ་གཅིག་དང་སེམས་འགུལ་ཐེབས་ཡ་གི་ཨ་ནི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་།